སོ་ནམ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁོང་རྣམ་པ་ཚོ་གི་ཞུ་གི་ཟེར་བ་ཅི། སོ་ནམ་ལོ་གསར་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཨ་ནི་ང་ད་རེས་རྒན་ལགས་མཉམ་དུ་ཁྲིན་ཏུའུ་ལ་ཡོང་རྗེས། མི་བཟང་ངན་དབྱེ་བ་ཞེ་པོ་ཆོད་སོང་དངོས་གནས། ཨ་ནི་སེམས་ནང་ལ་སློབ་གསོ་མང་པོ་ཞིག་ཐེབས་བྱུང་། ང་མི་ཚེ་ཞིག་ཨ་ནི་ང་རང་ད་བོད་པ་ཞིག་ཡིན་པས་དངོས་གནས་སེམས་ནང་ལ་དགའ་ངོ་ཞེ་པོ་ཚོར་གི་འདུག་དངོས་གནས་ཡིན་ད། གང་ཡིན་ཟེར་ན། ང་མི་ཚེ་ཞིག་ད་ག་འདྲ་ཞིག་སེམས་ལྷོད་ལྷོད་ཡིན། བོད་པ་ཟེར་ཡ་དེ་སེམས་ནང་ལ་མ་མཐའ་ས་ལས་བྱམས་དང་བརྩེ་བ་ཟེར་གྱི་ཧ་གོ་གི་ཡོད་རེད། དངོས་གནས་ཡིན། ང་སྐད་ཆ་དྲང་པོ་ཡིན། ཡ་ཡ་ཡ། ཡ་ཚང་མ་སོ་ནམ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཡིན། ཐལ་མོ་གནང་རོགས་གྱིས་ཚང་མས། ཨོ་ལེ། ཐད་གཏོང་ནང་ཡོད་མཁན་ཆ་ཚང་གི་ཐལ་མོ་ཡིན་ད། གནད་འགག་ཡོད་མ་རེད། གནད་འགག་སྐོར་གྱི་མེད་པ། ང་ཚོ་ལས་སླ་བོ་ཡིན་ཨ། དེ་ག་ཡང་ཡང་སྒང་ནས་ཡིན་ཨ། ལྷུག་ལྷུག་ཡིན། གནད་འགག་ཡོད་མ་རེད་པ། ཁོང་རྣམ་པ་ཚོ་དེ་ལྷུག་ལྷུག་ཡིན་ཨ། ཨོ་ཡ། ང་སྐད་ཆ་ཆེ་དེ། དེ་ནས་ཨ་འདྲ་ཟེར་ད། ང་ཚོ་གི་བོད་རིགས་དང་འདི་ཚོ་ཡིན་ན་འཆམ་མཐུན་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་དེ་ནས་ཡིན་ན། གཅིག་ལ་ཡག་པོ་བྱེད་ན་གཅིག་ལ་ཕྲག་དོག་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་དངོས་གནས་ཡིན། ཆ་ཚང་ཡག་པོ་ཡོང་ཡ་ཆེད་དུ་ཚང་མས། ལ་གླུ་ལེན་གི་ར། ལགས་སོ་ལགས་སོ། ཨ་ནི་ཁྱེད་རང་རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཕན་ཚུན་འཆམ་པོ་བྱེད་ཤོག་དངོས་གནས། ཨ་ནི་ག་རེ་ཟེར། རང་མི་རིགས་ཀྱི་སྐད་ཡིག་བརྗེད་མ་དགོས་ཡ། དེ་ནས་ད་ལྟ་འདི། ཧུ་ཝེ་ཡུལ་ལ་གྲི་པོ་ཟེར་མང་པོ་ཅིག་རྒྱག་རོགས་བྱ། ཁོང་གི་དེ་རིང་གླུ་གི་སྒྱུ་རྩལ་དེ་ངོམ་ཡོང་གི་འདུག་ཁོང་འདྲ་ཡིན་ན་དངོས་གནས་ཚོར་བ་དཔེ་མི་སྲིད་པ་མི་འདྲ་བ་དེ་འདྲའི་ཐོན་མཁན་གྱི་གླུ་མ་ཅིག་རེད་འདུག་བ། ཨོ་ལེ། དེ་འདྲ་རེད་ཤག་ཨ་ནི་ཚང་མས་ད་དུང་ཐལ་མོ་ཅིག་གནང་རོགས་གྱིས་ད། ཨོ་ལེ། ཚང་མ་སྤྲོ་དགོས་ཆེད་དུ་རེད་བ། ལགས་སོ། བཀའ་དྲིན་ཆེ། ཨོ་ལེ། ད་ང་སྐད་ཆ་མང་པོ་ཞེ་པོ་ཞིག་མེད། རེད། གླུ་དེ་བཏང་ སྐད་ཆ་གསུང་གི་མང་པོ་འདུག་ད་དེ་ག་ལེ་ང་ཚོ་བྱེད་ཆོག་ར། འདི་ད་ལྟ་གླུ་ཡག་པོ་བྱས། ཨོ་ལེ། ད་སོང་སོང་བ་ཁོང་གི་ཕ་ཆེ་བ་བྱས། ཁ་པར་ཁ་པར་ཤེས་འདུག་ཨོ་ལེ། ཨོ་ཡ། ཨ་ནི་ཐད་ཀར་ཡིན་པ། ཡ་དང་པོ་མི་རེ་ཇུས་འགོད་རེ་སླེབས་ཤོག་ད་ཐད་གཏོང་དུ་ཇུས་འགོད་རེ་རེ་སླེབས་དང་། མི་རེ་རེ་ཇུས་འགོད་རེ་རེ། ཁོང་གིས་གཞས་བཏང་ཡོང་ཟེར། སྤུ་གུ་དེ་ཁོང་བདག་པོ་ཡག་པོ་རྒྱག་རོགས་གྱིས་དང་མ་གཏོགས་ཡང་། ཨོ་ལེ། ཁོང་གི་ཐད་ཀར་གླུ་ཅིག་འདོན་ཡོང་གི་ཡིན་ཟེར། ཨ་ནི་ཚང་མ་ལོག་གི་ཇུས་འགོད་ཡར་མར་བྱས་ན་ཕྱི་ལོགས་ལ་ཡོད་མཁན་མི་1000་ཁ་ལག་ཅིག་འདུག་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དགོས་ད། 4000་ལ་རེ་བ་ཨ་འདུག་ཨ་ནི་ང་ཚོ་ཁོང་ཐད་ཀར་གླུ་བླངས་དེ་འདྲ་ཆེན་དཔེ་ཡག་པོ་འདུག་ཨོ་ལེ། མགྱོགས་པོ་ཡིན་ད་རྒན་ལགས་རྣམ་པ། ཨོ་ཡ། ད་བཏང་ཡིན་པ། ལགས་སོ། ང་མོ་ཆུ་རྒྱུད་ལ་རི་མགོ་ལ་ནི་ཆུ་མོ་གངས་རི་ཅིག་རེད། ཆུ་མོ་སོ་སོ་ལ་ཐེ་རྒྱང་རྫོང་ས་རྒྱང་མཚོ་ཅིག་རེད། ཆུ་མོ་སོ་སོ་ལ་ཐེ་རྒྱང་རྫོང་ས་རྒྱང་མཚོ་ཅིག་རེད། ད་ཤི་གངས་རི་ལ་དཀར་པོ་ལ་ནི་ཧི་མ་ལ་ཡུལ་རི་རྒྱུད། དེ་དེ་ཤིང་གི་ལ་གྲོགས་པོ་ལ་གངས་འགྲོ་དཀར་པོའི་མི་རྒྱུད། དེ་དེ་ཤིང་གི་ལ་གྲོགས་པོ་ལ་གངས་འགྲོ་དཀར་པོའི་མི་རྒྱུད། དེ་དེ་ལ་ཤིང་གི་ལ་གྲོགས་པོ་གངས་འགྲོ་དཀར་པོའི་མི་རྒྱུད། དེ་དེ་ལ་ཤིང་གི་ལ་གྲོགས་པོ་གངས་འགྲོ་དཀར་པོའི་མི་རྒྱུད། བཀྲ་ཤིས་བདེ་ལེགས། ཨ་ནི་བཀའ་དྲིན་ཆེ། ད་ཚང་མ། ལགས་སོ་ལགས་སོ། ཡ། ཁོང་རྣམ་པ་ཚོས་ཡང་བསྐྱར་རང་ཟེར་ད་གི། ཡང་བསྐྱར་གླུ་ག་རེ་བླངས་ན་འགྲིག་རེད་བ། ག་རེ་ལེན། ག་རེ་ལེན་གོ། ངས་གཞས་གཅིག་བཏང་གི། ག་རེ་ཡིན། ཟླ་སྒྲོན་ལགས་གཞས་རེད། ལགས་སོ་ལགས་སོ། རེད་རེད་རེད། ཨོ་ཡ། ཡ་ཨ་ནི་ཁོང་གི་གླུ་དེ་འདྲ་ཅིག་ལེན་ཡོང་གི་ཡིན། གནད་འགག་ཡོད་མ་རེད་ད། ཨོ་སྐད་ཡག་པོ་འདུག་སེམས་ལྷོད་ལྷོད་བྱེད་དང་ལྟ་འགྲིག་འདུག་ཡག་པོ་བཏང་། སྐད་ཤུགས་ཆེན་མོའི་ངང་བཏང་ཤོག་ཨ། རེད། ཨོ་ཡ་རང་གི་སེམས་དེ་ཅན་ཅན་རེད། མཛེས་པའི་ཡུལ་ཞིག་ལ་བསམ་ནས། ལྷ་ཡུལ་ཕྱོགས་ལ་ནི་ཕྱིན་པས། རྣམ་རྒྱལ་ལྷ་མོ་ལ་ཁོང་གི་ཞབས་པད་ཡུལ་ལ་བྲིས་བྱུང་། རྣམ་རྒྱལ་ལྷ་མོ་ལ་ཁོང་གི་ཞབས་པད་ཡུལ་ལ་བྲིས་བྱུང་། རིག་འཛིན་དྲང་སྲོང་ལ་འདྲ་བའི་སྔོ་ལྗང་གནམ་ས་ལ་མཆོད་བཤམས། དྭངས་གཙང་འབབ་ཆུ་ལ་ཤིན་ཏུ་བཀྲ་ཤིས་མཇལ་དར་མཆོད་བཤམས། དེ་འདྲའི་མཛེས་པའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། དེ་འདྲའི་མཛེས་པའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། རིན་ཆེན་ནོར་བུ་ལ་བསམ། ལྷ་ཡུལ་ཕྱོགས་ལ་ནི་ཕྱིན་པས། རྣམ་རྒྱལ་ལྷ་མོ་ལ་ཁོང་གི་ཞབས་པད་ཡུལ་ལ་བྲིས་བྱུང་། རྣམ་རྒྱལ་ལྷ་མོ་ལ་ཁོང་གི་ཞབས་པད་ཡུལ་ལ་བྲིས་བྱུང་། ཤིང་ནགས་མུ་ཏ་ལ་མེད་པ་ལྕགས་རི་རྒྱལ་མཚན་ལ་འཛོམས་པ། རི་ལུང་མེད་པའི་ལ་དཀྱིལ་ནས་ས་གཞི་འདི་གི་གང་དུ། དེ་འདྲའི་ནོར་བུའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། དེ་འདྲའི་ནོར་བུའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨོ། དཔེ་མི་སྲིད་པ་ཡག་པོ་བླངས་སོང་། དེ་ལྷ་སའི་དམངས་གཞས་ལེན་ཤེས། ད་ང་འདི་མ་ཤེས། ཨོ་ཡ། ད་དཔེ་ཡག་པོ་ལེན་ཤེས་ཀྱི་འདུག་བ་ཁོང་གིས། ཨ་ནི་དེ་ཙམ་བྱས་རེད་བ། དེ་ང་ཚོ་ཡང་རྗེས་མ་གོ་སྐབས་བྱུང་གི་རེད་བ། མོ་རང་ཨེ། ཨོ་མོ་རང་ཡིན་ཡ། ས་ཕེ་གོ་མི་འདུག་ཨོ་ཡ། རྒན་ཁྱེད་འདི་ལག་རྟགས་རེད་འདུག་ཇ་རིག་འཛིན་རྡོ་རྗེ། ཇ་རྒྱལ་པོ་རེད་བ། ཨོ་ལེ། ཇ་རིག་འཛིན་རྡོ་རྗེ། གོ་མྱོང་ཡོད་པས། ལ། ཇ་རིག་འཛིན་རྡོ་རྗེ། གོ་མྱོང་ཡོད། ཨོ་ལེ། ཡ། ཨ་ན་ཁོང་རྣམ་པ་ཏོག་ཙམ་ཕར་ནས་འགྲོ་རོགས་གྱིས་དང་། ཨོ་ལེ། ཡ་ཁོང་གི་གླུ་ཅིག་བཏང་ཡོང་གི་ཡིན་ཟེར། ཨོ་ཡ། འདི་ན་ཡིན། འདི་ན་ཡིན། ཡ། འདི་ནི་མ་ཁྱེད་རྣམ་པ་ཚོ་རྒྱ་ཆེ་ཆེ་ཆེ། འདི་ན་ཡིན། རྒན་ཁྱེད་འདི་ན་ཡིན་ན་ཡིན། འདི་ན། ཨོ་ལེ། འདི་ན་ལངས་བྱས་ད་འགྲིག་དེ་ཡོད་རེད། འདི་ན། ཨོ་འདི་ན་ལངས་བྱས། ཨོ་ད་འདི་ན་ལངས་འདུག་ཨོ་འགྲིག་གི་རེད། ཨ་ནི་ཁོང་རྣམ་པ་ཚོ་མར་ཏོག་ཙམ་ནས་འགྲོ་རོགས། རྒྱབ་ལོགས། ཨོ་ལེ་ཨོ་ལེ་ཨོ་ལེ། ད་དུང་ཏོག་ཙམ་ནས་འགྲོ། རྒྱབ་ལོགས་དུ་བ་ཏོག་ཙམ་ནས་འགྲོ་རོགས། ཅིག་གི་ཚེ་རེད། སྟོང་ཁང་ཤི་འགྲོ་འདུག་ཨ། སྟོང་ཁང་དེ་མེད་ཆགས་འགྲོ་གི་རེད་ནི། ཡང་ན་ང་ཚོ་འདི་ནས་ཡར་ཅིག་འགྲོ། འདི་ནས་ཡར་ཅིག་འགྲོ། འདི་ནས་ཡར་ཅིག་འགྲོ། གློ་ཡོད་ས་ལ་ཡར་ཅིག་འགྲོ། མ་རེད་ལེ། འདི་ནས་ཡར། ཁོང་ན། ཡ། ཨོ་ལེ། གྲོགས་གྲོགས་གྲོགས་ཟེར་ནས་མང་པོ་ཙམ་རྒྱག་རོགས་གྱིས་ཚང་མས། ཨོ་ཡ། ཁོང་ག་ནས་ཕེབས་ད། ཕེབས་ད། ཙམ་མི་ར་ཟེར་ཁོང་ན་ཟེར། ཁོང་སྤྲང་མོ་སྒོ་ཡ་ལ་ང་ཚོ་གི་ཟེར་ཟེར་ཡ། ཨོ་འདི་དང་ནི་ཟེར་ཟེར་ཁོང་ཚོ་དེ་འདྲ་ཟེར་ད་ཡ། ཨ་ནི་ཨ་གི། རོགས་པ། ཡང་ཅིག་བསྡད་ཤོག་རང་ཕ་གིར་ཤོག་དང་བསྡད་ཤོག་འདི་ལྟ་ཁྲལ་ལས། རང་ཕ་གིར་ལངས། ཨེ་སྤུ་གུ་སྤུ་གུ་སྤུ་གུ་མ་བསྟན། ཁོང་དེ་ང་ཚོ་གློག་བརྙན་ལེན་མཁན་ཅི་རེད་ད། སྤུ་གུ་གཏོང་ནི། ག་རེ་བཏང་དགོས་རེད། ད་རེད་ད་ག་རེ་ཟེར་གི། ག་རེ་བཏང་དགོས་ན། ཨ་ནི་ཁོང་རྣམ་པ་ཚོ་དང་པོ་རྒྱ་སྐད་སྒང་ནས་འཚམས་འདྲི་ཅིག་ཞུས་དང་། དེ་ཁོང་རྣམ་པ་ཚོ་ཟེར་གི་མེད། ང་དོ་དམ་པ་སྐད་གོ་གི་མི་འདུག་བ། ཡང་ཨ་ལེ། མང་ཚོགས་དང་དོ་དམ་པ་གཉིས་བར་ལ་ཡང་གོ་བརྡ་འཕྲོད་གི་མི་འདུག་བ། དེ་ང་ཚོ་ཐད་གཏོང་དུ་བཀག་འགྲོ་གི་འདུག་བ། རེད་རེད། 我也理解，我也是个主播，我知道。大家都知道，能理解。 ཁྱོད་འདི་ན་བཞག་དགོས་གང་། 抖音要不要上麦？ 上面带着哎。 ཡག་པོ་ཡོད་རེད་པས། ཨ་ན་བཞག་ན་ཡག་པོ་ཡོད་རེད་པས། ཡག་པོ་ཡོད་རེད་པས། 可以啊。 སྤྱིར་བཏང་ཡག་པོ་ཅིག་ཡོད་མ་རེད། རྩེད་མོ་ལ་ཁེ། བཞག་ན་ཅི་ཡིན་ག་ཡོད་མ་རེད། བཞག་ན་ཡག་པོ་ཡོད་རེད། མ་བཞག་ན་ཡག་པོ་རེད། བཞག་ན་ཡག་རེད། བཞག་ན་ཡག་པོ་ཡོད་རེད། ན་བཞག་ན་བཞག་ཤོག་ཨོ་ཡ་ཡ། མ་བཞག་ན་རྩེད་མོ་རེད། ཁོང་གིས་བཞག་ན་ཡག་རེད་དང་མ་བཞག་ཡག་རེད་ཟེར་ཁོང་གིས་གསུངས། བཞག་ན་ཡག་རེད། ཅོ་ལ། ད་ང་རེད། ང་ཚོ་ནས་སྤུན་ཟླ་འདི་ག་མཉམ་དུ་འཛོམས་ར་དགའ་པོ་ཞེ་པོ་བྱུང་། 本来 ད་དེ་རིང་འདིར་ད་རི་ག་ཟིག་གི་འདིར་ད་ཁྲུ་བ་རེད་བ། ལོ་གསར་སོ་ནམ་ལོ་གསར་ཚེས་པ་2་རེད་བ། ཨ་ནི་ང་ཚོ་དེ་མཇལ་འཛོམས་བྱུང་བ་དེ་第一是有缘། 第二 ང་རང་ཚོ་ད་མི་རིགས་མཐུན་སྒྲིལ་བྱས་དགའ་ཞེན་བྱས་མཉམ་དུ་འཛོམས་དུས་གླུ་ལེན་ཧ་ཧུ་ཟེར་བྱས་དེ་བྱུང་བ་ར་དགའ་པོ་ཞེ་པོ་འདུག་ད་ག་ནང་བཞིན་ངའི་ཡིན་བྱུང་ས། དངོས་གནས་ཡིན། སེམས་པ་དགའ་པོ་ཞེ་པོ་བྱུང་ས། ཨ་ནི་下面的话，我想给大家唱一首我们那个家乡的歌。然后我家乡是江孜县的，江孜日喀则县，知道吗？韩红老师的老家。韩红老师知道吗？ 韩红老师不是 韩红老师的 昌都的吗？ 江孜的，江孜的。 是昌都的。 不是不是，他妈妈是在江孜出生的。 མ་རེད་མ་རེད། དེ་རེད། རི་ཀ་ཙི་རེད། རི་ཀ་ཙི་རེད། ཁོང་རྣམ་པ་ཚོ་ས་ཆ་མང་པོ་རྒྱག་ད། རྩེད་མོ་ཡོད་རེད། ར། 日喀则的啊，日喀则。 日喀则的。然后 ཨ་ནི་韩红老师 གཞས་བཏང་ག་བཏང་ག་བོད་གཞས་རང་བོད་གཞས་བཏང་ག་རྒྱ་གཞས་བཏང་ག་ཁྱེད་རང་ཚོ་སོ་སོ་གིས་བལྟས་དང་། ང་ཚོ་བོད་རིགས་རོ་བོད་གཞས་བཏང་། 但是那个 རྣམ་པ་རེད། ཨ་ནི་ཁྱད་པར་མེད་རོ། ཁྱད་པར་མེད། ག་ཡང་ཡང་ཡིན་ད་ཚང་མ། ཨོ་ལེ། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དེ་འདྲ་ཅིག་དོ་ཁུར་རེ་རེ་གནང་རོགས་གྱིས། རྒན་ཁོང་གི་མཆོད་ཡོན་དེ་སྒང་དུ་བ་ལ་ཡར་བཞག་ཡོང་གི་རེད་བ། ཨོ་ལེ། དེ་འདྲ་རེད་ཤག་ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དེ་འདྲ་ཅིག་དོ་ཁུར་གནང་དང་། ཐུགས་རྗེ་ཆེ། རྒན་ལགས་ཁོ་རང་ཐུགས་ཁུར་གང་མང་མང་གནང་རོགས་གནང་། ཨ་ནི་ང་ཚོ་ཚང་མ་ལོ་ལོ་འདི་ནང་ལ་གཙོ་ཆེ་ཤོས་ནི་ཚང་མ་ལོ་སོ་སོའི་ཚེ་ཐང་གང་མང་མང་གནང་རོགས་གནང་། ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་གང་བསམ་ལས་ལ་རེ་བ་འབྲས་བཟང་སྨིན་ཡག་གི་སྨོན་འདུན་ཞུ་གི་ཡིན། ད་ག་ནང་བཞིན་ང་རང་ཚོ་འཛམ་གླིང་ཞི་བདེ་ལྷིང་འཇགས། ང་རང་ཚོ་གི་ད་འཛམ་བུ་གླིང་ལ་མུ་གེ་དམག་འཁྲུག་མེད་པ་རེད་བ། དེ་འདྲ་ཅིག་བྱུང་རོགས་བྱས་ན་བསམ་གི་འདུག་ད་དེ་ངའི་སེམས་གཏིང་གི་སྨོན་ལམ་ཡིན། མ་འོངས་པའི་2026་ལོ་ལ་ཡང་ང་རང་ཚོ་ཚང་མ་ལོ་དངོས་གནས་ཡིན། ལུས་ལ་ན་ཚ་མེད་པ་སེམས་ལ་སྡུག་བསྔལ་མེད་པ་བྱུང་རོགས་བྱས་ན་ད་དེ་རེ་བ་ཆེ་ཤོས་ཡིན། ཨ་ནི་གླུ། ཨ་ནི་གླུ་དེ་ད་བོད་གཞས་རང་ཅིག་བཏང་གི་ཡིན་ད་རེད་བ་ལ། བོད་གཞས་བཏང་ན་མཉམ་ས་རེད། ང་ཚོ་གང་ག་ད་བོད་པ་རེད་བ་རེད་བ་ལ། ད་ང་རེ་ལྷ་ས་གཞས་བཏང་བ་རེད། གཞིས་རྩེ་གཞས་བཏང་བ་རེད། ག་རེ་བཏང་ན་ཨ་ཡོད། ཁྱད་པར་མེད། ཁྱད་པར་མེད། ལྷ་ས་གཞིས་ཀ་གཉིས་བར་ཁྱད་པར་སྣེ་གཅིག་ཡོད་མ་རེད་ལ། གླུ་ཁྱད་པར་ཡོད་མ་རེད། ང་ཡ་ཡ་འགྲོ་དུས་ཡ་ཡ་འགྲོ་ལ་དུས། བྱ་ཁོ་ཡོ་མ་མ་པི་ལ་ཆུང་པི་ལ་ཆུང་། སྔོན་པོའི་རྩ་ལ་མཉམ་ས་རེད། དམར་བའི་ཆུ་ལ་མཉམ་དུ་རེད། བྱ་ཁོ་ཡོ་ང་གཉིས། འཛོམས་ས་གང་ཡོད་དེ་ལ་རེད། བྱ་ཁོ་ཡོ་ང་གཉིས། སྤུན་གཅིག་མ་རེད་ཆོས་གྲོགས་ལ་རེད། ཨེ་ངོ་ཤེས་པ་རེད། བཀྲ་ཤིས་བདེ་ལེགས། ང་ཚོ་ལྷ་ས་གཞས་རེད། དཔེ་མི་སྲིད་པ་ཡག་པོ་བླངས་མཛད་སོང་། འདི་ན་ད་དུང་ལེན་ཤེས་ཀྱི་རེད་བ་ཁོང་། དངོས་གནས་གླུ་མང་པོ་ཁྱེད་གླུ་མ་རེད་བ། ཡང་བསྐྱར། གླུ་མ་རེད། མང་ཚོགས་གང་གས་བཏང་ཟེར་ན་བཏང་རྐྱང་ཡིན། གླུ་མ་རེད་ལ། གླུ་མ་མ་རེད། དངོས་གནས་སྐད་ གླུ་མ་མ་རེད། སྐད་འདི་ཡག་པོ་མ་རེད། 我最近想 དེ་སྒྲ་སྙན་ཡོད། ཁོང་རྣམ་པ་ཚོ་སྒྲ་སྙན་ཡོད་མཁན་འདུག་སྒྲ་སྙན། སྒྲ་སྙན་དེ་འདྲ་ཅིག་ཤེས་ཀྱི་རེད་བ། སྒྲ་སྙན་ཤེས་ཀྱི་མེད། ད་ཡག་པོ་རང་ཤེས་ཀྱི་མེད། དངོས་གནས་སྒྲ་སྙན་ཡག་པོ་ཤེས་ཀྱི་མེད། གླུ་སྒྲ་སྙན་དེ་འདྲ་ལྷ་ས་དམངས་གཞས་གཏོང་ཤེས། ལྷ་ས་དམངས་གཞས་གཏོང་ཤེས། གཏོང་ཤེས། ཨོ་ཡ། སྒྲ་སྙན་ཅིག་འདུག་རྒྱ་ལོ་དོ་བ་སྒྲ་སྙན་ཅིག་ སྒྲ་སྙན། འདྲ་མཉམ་དང་། སོ་སོ། ཡ་ཡ་ཁོང་རྣམ་པ་ཚོ་ཡ་འདི་ཚོ་ང་ཤོག་ངས་ཁོང་མི་མི་བལྟས་ཏེ། ཡ། འདྲ་མཉམ་ཞིག་བཏང་དང་ཟེར། འདྲ་མཉམ་ཞིག་བཏང་དང་མཉམ་དུ་བཏང་དང་རེད་མཉམ་ཁོང་། ང་ཚོ་འདི་དང་གར་ས་ཁོ། ཁོང་ཁ་སང་འདི། འདི་བཏང་དང་མཉམ་པོ་རེད། འདི་བཏང་དང་མཉམ་པོ་གྱུར་བ་རེད། འགྲོ་ས་རེད། ཡ་ཅི་ག་རེ་གཏོང་གི། ཅི་འདི་བཏང་ན་ཡག་པོ་མེད་འགྲོ་ང་རང་ཚོ། གར་ས་ཁོ་ར། འོད་ཟེར་གསལ་སྒྲོན་ས་གར་ས་དེ། ཆང་གཞས་འདི་ལ་གར་ས་རེད། ཆང་གཞས། གྲོ་མོ་རིན་ཆེན་ཁང་། ཡ། གྲོ་མོ་རིན་ཆེན་ཁང་། ཨོ་ཡ། ཡ། དམར་པོ་གོ། དམར་པོ་རེད། དམར་པོ་རེད། ཨོ་ཡ། ཡ་ལགས་སེ། གྲོ་མོ་རིན་ཆེན་ཁང་ལ་དེ་གའི་མི་ཞིག་བྱུང་ན། ངས་ཆེན་པོའི་ལག་བརྡ་མེད་ཀྱང་ཆུང་བའི་ཡིག་ཆུང་བཏང་ཡོད། ལ་འོ་ན་ལ་སེ་ཤོང་ལ། གསུང་ལ་སྙན་པའི་བྱིས་ཆུང་ཆུང་མོ་གསུང་སྐད་སྙན་པ་ལ། སང་ཤིང་ནང་ཤིང་ཨིན་གྱི་ནང་ཡ་ལ་ཚོས་སོང་ཞབས་པ་རིང་ཟེར་ལ་ཟེར་ཡ། ལ་ཁ་རི་ནང་གན་ཡིན་པ་ལ་ཆོས་ཅང་ཆོས་ཉན་ཡིན་པའི་འོད་ཟེར་གསལ་སྒྲོན་ཨིན་གྱི་ནང་ཡ་ལ་ཚོས་སོང་ཞབས་པ་རིང་ཟེར་ལ་ཟེར་ཡ། བཀྲ་ཤིས་བདེ་ལེགས། བདེ་ལེགས། ད་ག་འདྲ་ གང་ཟེར་དེ་ཤ་དེ་ཆེན་པོ་རྒྱབ། 本来生意也不是 དེ་ཤ་དེ་ཆེན་པོ་རྒྱབ་སོ་གོ་སེ། 天天吃火锅，成都的好吃，火锅好吃 ར་ཡ། ར་ཡ། ཡ་ཡ་ཨ་ནི་མཇུག་མ་ལ་ཅིག་ཟེར་ག་འདྲ་ལེན་ཡ་ཡིན། གཞུག་གུ་དེ་གཞིས་ཀ་རྩེ་གི་ཆང་གཞས་ཅིག་བཏང་གི་ཡིན་ད་རེད། རེད་རེད། གཞིས་ཀ་རྩེ་ཆང་གཞས། ཕན་ཐོགས་ལགས་ཀྱི་གཞས། ཨ་མ་ཆང་མོ་བ་ཞིག་བཏང་ན་འགྲིག་ར། དེ་འགྲིག་རེད་བ། ཡ་ག་ཡི་ཀྲི་ག་ཡ། ཨ་ནི་ཚང་མ་གི་ཐལ་མོ་ཡིན་ད་ཐལ་མོ། ཐལ་མོ་བཏང་ཤོག་ཨོ་ལེ་ཐལ་མོ་ཡག་པོ་བཏང་ཤོག་བཀྲ་ཤིས་བདེ་ལེགས། ཨ་མ་ཆང་མ་ལ་འོ་ཞིག་ཨ་ལ་ཨོ་ལེ་ཆང་ལེ་ཞིག་པ། སོ་ཡ་ཆང་ལེ་ཞིག་པ་ཅེ་ཅ་སི་མ་ཡོད་རེད། 是这个音调吗？对不对？ 不对不对，我刚刚前面那个我再低一点啊。 等一下，对不对的话，那你可以换一个歌。 换一个歌。 那换一个嘛， 换一个，换一个，潘多拉的歌。 怎么唱？ གཞིས་ཀ་རྩེ་潘多拉的歌。 ག་རེ་གཏོང་གི་རེད་གོ། གཞིས་ཀ་རྩེ་ གཟིམ་ཆུང་བཀྲ་ཤིས་སྡོམ་གྱིས། མར་ཆེ་དེ་དབྱངས་དེ་ཚོ་གཏོང་དང་། དབྱངས་དེ། དབྱངས་དེ་སོ་སེ། གཟིམ་ཆུང་གཟིམ་ཆུང་། གཞས་དེ་རིང་པོ་ཞེ་ན་ཡོད། རིང་པོ་ཨོ་ཙི་ཡོད་རེད། སྐད་རྒྱབ་མ་ཐུབ་ལོ། སྐད་རྒྱབ་ཐུབ་རེད། ནང་ད་བ་མ་རེད། གཟིམ་ཆུང་བཀྲ་ཤིས་སྡོམ་གྱིས། གཟིམ་ཆུང་ལ། གཟིམ་ཆུང་བཀྲ་ཤིས་སྡོམ་གྱིས། 就是 ད་ཨིན་དེ་བ་དེ་ག་འདྲ་ཐོབ་ཟེར་གོ་རེད། མ་ཟེར་གོ་རེད། ཁོ་རང་གི་གཞས་འདི་ལ་འདི་བཏང་ཡ་རེད་ཤག་ད་ཆེ་རུ་ཆེ་རུ་གཏོང་ཤོག་ངས་དེ་ཁོ་རང་གི་མ་རེད། འདི་བཏང་དེ་ཡག་པོ་ཞིག་འདུག་ཁྱེད་རང་འདི་མཉམ་དུ་ཡོད་ན་ཡག་པོ་ཞིག་འདུག་དངོས་གནས་འདུག་ཡ་དེ་ནས་ 特别好听，真的特别好听。 ཁོ་མེ་ཆེར་ད་ཁྱོད་ཀྱི་དབྱངས་དེ་སྒྲ་དེ་ཁ་ནས་ཚུར་འདོན་ན་དེ་ངས་གོ་གི་རེད་བ། རེད་བ། དེ་ཆེ་འདྲ་སྤྲོད་གི་ད་ངས་ཤེས་རེད་བ། གཟིམ་ཆུང་ལ་ལ་བཀྲ་ཤིས་སྡོམ་གྱིས། 就是这样的，可以吧？ 可以。 可以，OK。ཡ་ལགས་སོ། ཡ་ཐལ་མོ་ཅིག་གནང་རོགས་བྱེད། ཨོ་ལེ། 谢谢。这是我们江浙的民歌的民歌，也就是酒歌。哎呀，在座的所有朋友们，就当做这是我们的一个家，是吧？哦呀，在家里我们都在一起唱歌的，那就这样想着啊，然后就是我就唱了啊，开始。གཟིམ་ཆུང་ལ་ལ་བཀྲ་ཤིས་སྡོམ་གྱིས། ཆང་གི་ལ་ལ་འགྲོ་ལོ་ལ་ཤིག་ཤིག་རིན་ཆེན་ལ་ལ་ཕོ་བྲང་ལས། 可以吗？过得上去吗？ཨ་ལེ་ཡོང་འདུག་གས། ཕན་ཐོགས་ལགས་ཀྱི་སྐད་རྒྱག་འདུག་རིང་པོ་འོ་ཙི་ཡོད་རེད་ཡ། ཁོ་རང་གི་གདངས་ཏོག་ཙམ་དམའ་ཙམ་བྱས་ན་སྙན་པོ་ དམའ་ཙམ་བྱས་ན་འདུག་བས། 这个更好听一点是吧？ད། སེམས་ཆུང་དེ་འགྲོ་གི་འདུག་བས། ཨོ་ཁོང་དེ་སྐད་འགྲོ་གི་འདུག་སྙན་པོ་འདུག་བ་ཡང་། ཁོང་སྙན་པོ་འདུག་བ་འདུག་བ། ཨོ་ལེ། ཕྱག་འདོན་དགོས་ས་མ་རེད་ལེ། དེ་ངས་གཏོང་ཡོད། མཉམ་དུ་ག་རེ་ཤེས་ཀྱི་ཡོད་ཁྱེད་རང་གིས། ད་ངས་ཀྱི་ གྲོ་མོ་རིན་ཆེན་ག་མཉམ་པོ་ཡང་གཅིག་བསྟན་ན། ཡ་ཁོང་གྲོ་མོ་རིན་ཆེན་ཁོང་ཆུ་ས་ད། ཤེས་ས་རེད། ཁོ་རང་གིས་ག་རེ་ཤེས་ན་དེ་མཉམ་དུ་བཏང་ནས་ཡག་པོ་བྱུང་། ད་གྲོ་མོ་རིན་ཆེན་ཁོང་ག་ཡིན་རེད། རེད་རེད། ད་ང་རང་མཉམ་དུ་མང་པོ་ཤེས་ཡ་མེད། ཨེ་ཡིན། དེ་མ་རེད། གྲོ་མོ་རིན་ཆེན་གངས་ལ་བདེན་གྱི་མི་ཞིག་བྱུང་ན། ངས་ཆེན་པོའི་ལག་བརྡ་མེད་ཀྱང་ཆུང་བའི་ཡིད་ཆུང་དང་ཡོད། ལ་འོ་ན་ལ་སེ་ཤོད་ལ་སོང་ལ་ཉན་པའི་ཅི་ཆུང་ཆུང་མོ་སོང་གི་ཉན་པ་ལ། སང་ཤིང་ནང་ཤིང་ཡང་གི་སྟེང་ལ་ནི་ཚུད་སོང་ཤམ་པ་རིང་ཟེར་ལ་ཟེར་ཡ། སྔོན་པོའི་ཆང་ལ་ནི་ཟེར་ཡ། ལ་ཁ་རི་ནང་གི་ཡིན་པ་ལ་ཆུ་ཆང་ཆུ་མཁན་ཡིན་པའི་ལུགས་སྲོལ་སེ་སྤྲུལ་ཡིན་གྱི་ནང་ཡ་ལ་ཚུད་སོང་ཤམ་པ་རིང་ཟེར་ལ་ཟེར་ཡ། ལགས་སེ། ཡག་པོ་བྱུང་། སྐད་དཔེ་ཁོང་རྣམ་གཉིས་སྐད་དངོས་གནས་སྙན་པོ་འདུག་བ། ཨོ་ཡ། སྙན་པོ་འདུག་རེད་རེད། སྙན་པོ་བྱུང་སོང་ངས། ཨོ། ཡག་པོ་བྱུང་སོང་ཨ། ཡག་པོ་བྱུང་སོང་ཡ། ཁོང་འདི་ལ་ད་དེ། ཐུགས་རྗེ་ཆེ། ཁྱེད་རང་འདི་བ་བས་གཞས་བཏང་ཅིག་ཞུ་འོས་པས། ང་རང་དྲན་གྱིན་ད་གཞས་གཏོང་རྒྱུ་ཞིག་དགའ་པོ་ཡོད། ང་ཡི་གཞས་དགའ་པོ་ཞེ་ན་ཡོད། ལགས་སོ་ལགས་སོ། གཞས་དགའ་པོ་ཞེ་པོ་ཡོད། འདི་ལ་དྭགས་རེད་འདུག་ཐུགས་རྗེ་ཆེ། ལྕགས་རི་འཛིན་རྡོ་རྗེ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། སེམས་དགའ་པོ་ཞེ་པོ་བྱུང་། ཡ་ཡ་ཡ། འདི་ཁ་པར་འོ་ཁོང་ཁ་པར་འདི་རེད་འདུག་འདི་ཅི། མར་པ། འདི་མར་པ། ཨོ་ཡ། བཀའ་དྲིན་ཆེ་ཞུ་ཡིན་འདུག་ཁྱེད་རང་ལ་བཀའ་དྲིན་ཆེ་ཞུ། བཀའ་དྲིན་ཆེ་ཞུ་དགོས་མ་རེད་ད། ཁྱེད་ལས་འདི་ཡག་པོ་ཞུ་འདུག་ཨོ་ཡ་ཨོ་ཡ། སྐུ་ཚེ་རིང་ཨ། སྐུ་ཚེ་རིང་། སྐུ་ཚེ་རིང་། ཐུགས་རྗེ་ཆེ། ཡ་ཨ་ནི་རྒན་ཁོང་ཁོམ་པ་ཨ་ཡོད། ཡ་ཁོམ་པ་ཡོད། གཅིག་གནང་དང་། ཡ་རེ་གཅིག་གནང་དང་། གཅིག་གནང་དང་། རྒན་ཁྱེད་རང་གཅིག་གནང་ཞུ་ཨ། ཁོང་ད་ཡང་གང་ཡ། ཆུ་ཡིན། རྩེ་གི་རུ་བ། ཆུ་ཡིན་རྩེ་ར་ཡིན། སྣང་དག་མེད། སྣང་དག་མེད་ད། ད་ཡང་། ཡང་ཡ་ཡང་གང་། སྣང་དག་མེད། གང་འཇོག་ཆོག་ཙི་ཁ་པར་ང་རྩེ་ད། ཁོང་འདི་ནི་རོགས་པ་དེ་ཚང་མ་གླུ་ལེན་མཁན་རེད། རེད་རེད་རེད། དངོས་གནས། དངོས་གནས་རེད། ཡ་དེ་ནི་ཁོང་རྣམ་པ་ཚོ་གདན་འདྲེན་ཞུ་གི་འདུག་འདི་ན། ཡོ་ཡོ་ཡོ། ཨོ་དེ་ནི་ཡག་པོ་ཡོད་རེད། ཁྱེད་ཚོ་ཁྱེད་ཚོ་ཁྱེད་ཚོ། ཕེབས་ཤོག་ཕེབས་ཤོག་ད་ཁ་ཤས་ཟིག་ལྟ་མྱོང་ཡོད་རེད། ཁ་ཤས་ཟིག་ལྟ་མྱོང་ཡོད་མ་རེད། ང་ཚོ་བོད་ཡོངས་ཚོགས་ཟེར་ང་ཚོ་ཚོགས་པ་གཅིག་ཡོད་རེད། ལགས་སོ་ལགས། ད་ཚང་མ་རེད། དེ་ནས་དེ་ནང་ལ་བུ་མོ་གསར་པ་གཉིས་ཡོད་རེད། ཡ་ཡ་ཡ། ཨོ། ག་རེ་ཟེར། ཁྱེད་ཟེར་ཁོང་གི་ཡ་རྒྱ་ཆེན་པོ་འདྲ་མ་བཏང་ཅེ། དང་པོ་སུ་ཡིན། གླུ་ལེན་མཁན་སུ་ཡིན་དང་པོ། རྒན་ཁྱེད་ཀྱི་སུ་ཡིན་ཟེར་ན་སུ་ཡིན། ངས་ནི་ང་ཡང་དེ་ཤེས་མ་རེད། ཁོང་རྣམ་པ་ཚོ་སྐད་ཁོང་ལ་ཡོད་ས་དང་ཁོང་ཡོད་ས་དང་ཚང་མ་ཡོད་ས་ད་དེ་གླུ་སྐད་ཨེ། དེ་ཁ་རྒན་ཁ་པར་རོ། ཁ་པར་འདི་དེ་རེད། ཨོ་ཡ། དང་པོ་རྒན་ལགས་ཁོང་རྣམ་གཉིས་ཡིན་ད། ཁྱེད་རྣམ་པ་ཕྱག་ལེན་ད་ག་འདྲ་ཡིན། ཁྱེད་ཡིན་ན་ཆོག་ཁོང་གཉིས་ཡ་འགྲན་བསྡུར་ཅན་འགྲིག་རོགས། ག་རེ་ཡིན་ན་འདི་ནི་པཎ་ཆེན་འགྲན་ལ་ཡིན་པས་ཚོ། རེད་རེད། པཎ་ཆེན་འགྲན་ལ་ཡིན། མགོ་མ་པཎ་ཆེན་འགྲན་ལ་ཡིན། རེད། ཨ་ནི་ཁོང་རྣམ་གཉིས་དང་པོ་པཎ་ཆེན་འགྲན་ལ་ཟེར་ད་དེ་གླུ་དེ་ལ་དངོས་གནས་རྒྱུ་མཚན་ཡོད་རེད་བ། ཨོ་ལེ། ཚང་མས་ཐལ་མོ་གཅིག་གནང་རོགས་གྱིས་དང་། ཡ། ཨོ་ཡ། ཁྱེད་རྣམ་པ་ཚོ་རྒྱ་ཇེ་ཆེ་འདྲ་བཏང་འགྲོ་ཨ། འདི་ནས་གཉིས་དེ་ཡག་པོ་ཅིག་ལེན་དགོས་ཀྱི་འདུག་ཨོ་ལེ། ད་དེ་རིང་སྐད་ཡག་པོ་ཡོད་མ་རེད། ད་འོན་ཀྱང་རང་གི་སེམས་ཀྱི་ཨོ་ལེ། དེ་ནས་ཚང་མ་གི་རང་མི་རིགས་ཀྱི་གླུ་དབྱངས་དང་དེ་ནས་བ་ཚོའི་ཐུབ་ཚོད་ཀྱི་དེ་ལ་འབད་པ། ད་རྒན་ཁོང་ལ་ལྟ་བུ་འདྲ་འདྲ། རང་རང་གི་ག་ལེ་ག་ལེ་འབད་པ་ཟིན་ཡག་པོ་འདུག་དེ་ནས་ང་ཚོ་དེ་རིང་མཉམ་འཛོམས་བྱུང་རྒྱུ་དེ་དགའ་པོ་ཆེ་པོ་བྱུང་སོང་། དེ་ང་ཚོ་གཞས་མཉམ་པོ་གཏོང་། དགའ་དགའ་སྤྲོ་སྤྲོ་གནང་ཨ། དེ་ཙི་གེ་ཚང་ལ་བྲོ་འཁྲབ་ཀྱི་འདུག་མཉམ་དུ་བྲོ་འཁྲབ་རེད། ཨོ་ལེ། རེད་རེད། ཁྱེད་ན་ གསུང་དབྱངས་རིན་པོ་ཆེ། སྐྱ་ཀ་སྙིང་རྗེའི་རང་གཟུགས། པཎ་ཆེན་སྣང་བ་མཐའ་ཡས། ཁྱེད་ནི་གངས་རི་ཟླ་བ། ཟླ་བ་རེ་ཞིག་ལ་སྐུ་འདུག་གངས་ཅན་བོད་ཀྱི་ཡུལ་ན་སྐྱོ་གདུང་དྲག་པོ་གནང་སོང་། པཎ་ཆེན་ལགས་རིན་པོ་ཆེ། པཎ་ཆེན་ལགས་རིན་པོ་ཆེ། པཎ་ཆེན་ལགས། པཎ་ཆེན་ལགས་རིན་པོ་ཆེ། སྐད་དཔེ་སྙན་པོ་ད་དེ་ཁོང་དེ་ནི་སྐད་དེ་སྙན་ས་ད་ཡོད་མ་རེད་བ་དངོས་གནས། ལགས་སོ་ལགས་སོ། ཐུགས་རྗེ་ཆེ། སྐད་སྙན་པོ་འདུག་བ་ཁོང་རྣམ་གཉིས། ཁྱེད་རྣམ་པ་ཚོ་ཚོགས་པ་ཙི་གཅིག་རེད་བ། རེད་རེད་རེད། ད་ནི་ཚོགས་པ་མི་ལྟ་ཡོད་རེད་ཁྱེད། དགུ་ཡོད་རེད། མི་དགུ། འདི་ན་དགུ། ཨ་ན་དགུ་མེད་ང་ཚོ། དེ་ནི། ཨ་ན་དྲུག་རེད། ད་ལྟ་གསར་པ་གཉིས་རེད། གསར་པ་གཉིས། ཨོ་གསར་པ་ཚོ་ད་ཚ་པོ་ཡོད་རེད། དངོས་གནས། གཅིག་གཉིས་གསུམ་བཞི་ལྔ་དྲུག་དེ་རེད་བ། རེད་རེད། ལགས་སོ་ལགས་སོ། ཨོ་ཡ། ཡ་ཨ་ནི་ཁོང་རྣམ་གཉིས་ཡང་བསྐྱར་གླུ་ག་རེ་ཡིན། ག་རེ་ཡིན། པོ་ཏ་ལ་ཟེར་གླུ་ཅིག་ད་ང་གཉིས་གླུ་ཁ་ཤས་ཅིག་ལེན་རེད། ལགས་སོ་ལགས་སོ། རེད། ཤོ་ལོ་ཀ་གཅིག་ཡིན། ཤོ་ལོ་ཀ་གཅིག་ཡིན་རེད། རེད། ལྷ་ས་བསམ་ནས་མ་ཡོང་། ཕོ་བྲང་བསམ་ནས་ཡོང་ཡོད། ཕོ་བྲང་པོ་ཏ་ལ་ཡི་གནས་མཇལ་བསམ་ནས་ཡོང་ཡོད། ཉི་མ་ཤར་བའི་དང་པོ་ཕོ་བྲང་རྩེ་ལ་ཤར་སོང་། ཉི་མའི་འོད་ཟེར་འཕྲོ་དེ་འཛམ་གླིང་དབུས་ཀྱི་ཁེངས་སོང་། ཉི་མའི་འོད་ཟེར་འཕྲོ་དེ་འཛམ་གླིང་དབུས་ཀྱི་ཁེངས་སོང་། ཡ་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་རྣམ་གཉིས་གླུ་ག་རེ་བླངས་ན་སྙན་པོ་འདུག་ཨ། དངོས་གནས་དྲང་གནས། ཁྱེད་གཉིས་སྐད་ས་སྙན་རེད་ཁོང་རྣམ་གཉིས། ཁོ་སྙན་རེད། འདྲ་འདྲ་རེད། འདྲ་འདྲ་རེད། བཙན་པོ་ལགས་ཀྱི་སྐད་སྙན་པོ་འདུག་ད་ག་རེ་ཡིན་ན་གི། ད་ག་རེ་ཡིན། གྲོང་མི་རིན་ཆེན་སྒང་། གྲོང་མི་རིན་ཆེན་སྒང་གཏོང་ཚར་ཐལ། གཏོང་ཚར་ཐལ། ཨོ་ཡ། ད་ནི་ང་གཉིས་ག་རེ་ཡིན། ཁྱེད་གཉིས་ལ་གཏོང་ཚར་རེད། ངག་དབང་བསྟན་འཛིན། མཐུན་སྒྲིལ་བྱེད། ད་དེ་ཡག་པོ་རེད། དེ། རེད་བ། བཏང་ཆོག་མ་རེད། དེ་ནི་ང་ཚོ་གཞས་ཁ་ཤས་གཏོང་ཉན་ལེ་ཡོད་རེད། ཁ་ཤས་ཆབ་སྲིད་ཀྱི་ཐོག་ནས་གཏོང་ཉན་ལེ་ཡོད་མ་རེད། རེད་མོ། ཨོ་ལེ། གང་ཡིན། ཧུ་ཝེ་ཡུལ་ལ་དྲིལ་བུ་ཟེར་མང་པོ་ཅིག་རྒྱག་རོགས་གྱིས་ཁྱེད་རྣམ་པ་ཚོས། ཨོ་ལེ། མང་ཙམ་མང་ཙམ་རྒྱག་རོགས་གནང་། ལོ་དྲུག་ཚོད་དེ་ཡིན་པ། དེ་སྙན་པོ་ཡོད་རེད་བ། ཨ་ཅག་གཏོང་ཤེས་པས། གཏོང་ཤེས་ན་ང་ཚོ་མཉམ་དུ་ཡིན་ཨ། ཨ་ཡ། ཚང་མ་མཉམ་དུ་ཡིན་ཨ། ཁྱེད་ལ་ཚོ་ང་ཟས་ས་གཏོང་ངས་ཤེས་ས་མ་རེད། སྐར་མ་ཁ་ཤས་ཤིག་གི་ཨ། རི་བོ་ཇོ་མོ་གླང་མ། ང་ཡི་སེམས་པ་ཡེ་ཤེས། ཆུ་མོ་ཡར་ཀླུང་གཙང་པོ། ང་ཡི་སྟོབས་དང་ཤུགས་ཡིན། ང་ཡི་ལུས་ངག་ཡིད་གསུམ། ཁ་བའི་ བཀྲ་ཤིས་བདེ་ལེགས། ཨོ། དཔེ་སྙན་པོ་བླངས་སོང་། ཨ་ནི་ཁོང་རྣམ་གཉིས་ཡང་པར་ཅིག་ལེན་དགོས་མ་རེད་ནས། རེད་རེད། ཁོང་རྣམ་གཉིས། ཨོ་གསུམ་ཡོད་རེད་བ། ད་ཡོད་རེད། མང་པོ་ད་དེ། དངོས་གནས། ཡ། དང་པོ་སུ་ཡིན། ཕྱག་ལ་ཡིན་པ། ཕྱག་ལ་ཡིན། ང་གཉིས་ཕྱག་ལ་ཡིན་པ། དངོས་གནས་ཡ་ཡ་ཁོ་གཉིས་ཕྱག་ལ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་མ་སྟོན་དུ་མི་འདུག་ཇོ་བོ་ཡ་ཁ་ས་རེད། གཉིས་དེ་འོ་ལེ། ཡ་ཁྱེད་རྣམ་པ་རྒྱ་ཆེ་ཆེ་དགོས། ཡ་ཁོང་རྒྱ་ཆེ་དགོས་ཚོ་མཁན་ལ་ཡ་ནས་འགྲོ་ད། འོ་ལེ། ག་ཡ་ཡ་ཡ་ཚང་མ་ལྷོད་ལྷོད་ཡིན་ལྷོད་ལྷོད་ཡིན་ད། མགོ་མ་དྲང་པོ་ཡིན། ཁྱེད་གཉིས་ཡིན་ག་རེ། ཨ་ལ་དྲང་པོ་ཤོ་ལོ་ཀ་གཉིས་དང་། དཔེ་སྙན་པོ་ལེན་གི་འདུག་ཁོང་གཉིས་གསར་པ་རེད། གསར་པ་མ་རེད། རྙིང་པ་རེད། རྙིང་པ་ཨེ། གསར་པ་སུ་རེད། གསར་པ་ཁོང་གཉིས། ཡ། ཨ་ནི་ཡང་བསྐྱར་ཅིག་བླངས་ན་འགྲིག་རེད་བ། ལགས་སོ་ལགས་སོ། ཡ་གང་ཡིན། དགའ་ས་མེ་ཏོག་ཡང་ཅིག་བྱས་ནས། ཡ་རེད། ཡ་ཁྱེད་རྣམ་པ་ཚོ་ཏོག་ཙམ་མར་ནས་འགྲོ་རོགས། འདི་ནི་གཉིས་འདི་ལེན་སྟབས་བདེ་པོ་འགྲོ། ཨོ་ལེ། བཀྲ་ཤིས་བདེ་ལེགས། ཨོ་དཔེ་སྙན་པོ་བླངས་སོང་། ཁོང་གི་གཞིས་ཀ་རྩེ་མ་གཞས་ལེན་དགོས། ལྷོ་ཁ། ཨོ་ལྷོ་ཁ་མ་གཞས་ལེན་དགོས། དགོས་ཨེ། དངོས་གནས། ཡ་ཡ། ཡ་ཁོང་གཉིས་དང་པོ་གཅིག་བླངས་ཤོག་ད་ཡ། ལྷོ་ཁ། རྒན་ལགས། ལྷོ་ཁ་ཡིན། ཡར་ལུང་སྤྲིན་བཟང་། ཡ་སྤུ་གུ་སྤུ་གུ་ལྷོ་ཁ་སྤུ་གུ། གོ་དེ། ཁ་པར་བྱེད་དགོས། ངས་ཁྱོད་ལ་ཁ་པར་བྱེད། ཡ་སྤུ་གུ་དེ་འདྲ་ཅིག་ཡོད་ལེ། ངོ་མ་ངོ་མ་ངོ་མ་ལྷོ། ང་ཚོ་འདི་ལ་འཛོམས་འཛོམས་ཟེར་ཞིག་ཡོད་རེད། འདི་ལ་འཛོམས་འཛོམས། དེ་ཡིན་པས། ཨོ་དེ། ཡ་ཡ། ང་ཚོ་འདི་ལ་འཛོམས་འཛོམས་ཡིན་པས་ཆེ། རྒྱ་ཆེ་མི་ད། ང་ཚོ་འདི་ལ་འཛོམས་འཛོམས། ནང་ལ་བྱུང་སྲིད་ཡོད། བསྟན་དོ་འཛོམས་རྒྱུ་ལ་བྱུང་ན། སོ་ཡ་ལ་ཨེ་ན་ལ་ཞིག་པའི་བྱུང་སྲིད་ཡོད། སོ་ཡ་ལ་ཨེ་ན་ལ་ཞིག་པའི་བྱུང་སྲིད་ཡོད། བསྟན་དོ་འཛོམས་པའི་མི་ལ་ང་ལ་བྱུང་སྲིད་ཡོད། ཉོན་ཤིག་གུ་ཅ་ལ་མ་གཏོང་། སོ་ཡ་ལ་ཨེ་ན་ལ་ཞིག་པའི་བྱུང་སྲིད་ཡོད། བསྟན་དོ་འཛོམས་པའི་མི་ལ་ང་ལ་བྱུང་སྲིད་ཡོད། ཉོན་ཤིག་གུ་ཅ་ལ་མ་གཏོང་། སོ་ཡ་ལ་ཨེ་ན་ལ་ཞིག་པའི་བྱུང་སྲིད་ཡོད། སོ་ཡ་ལ་ཨེ་ན་ལ་ཞིག་པའི་བྱུང་སྲིད་ཡོད། བཀའ་དྲིན་ཆེ། ཨོ་ཡ། དཔེ་ཡག་པོ་གཏོང་གི་འདུག་བ། ང་གཞས་ལ་དགའ་པོ་ཡོད། དངོས་གནས་གཞས་ལ། གཞས་ལ་དགའ་པོ་ཡོད་ཟེར་དེ་ལྟ་བུ་གི་ཨོ་ལགས་སོ་ལགས་སོ། མ་རེད། ད་རེས་རེད་རེད། ཞུ་ཅི་སླེབས་རེད་ད། ཡ་ཡ་ད་ཁྱེད་ཚང་ཨ་འདུག་གསར་པ་ཨ་འདུག་ད། གསར་པ་འདུག་ཁོ་གི་གདོང་རོ་འདུག་ཁོ་ཨེ། ངས་ད་ན་ཁྱེད་ད་ན་ཞོ། ཁྱེད་འདི་ནི་མ་བལྟས་དུ་སུ་ཨོ་ལེ། མ་འདི་ཅི་གི་མི་འདུག་ཨོ་ལེ་ཨོ་ཁ་པར་འདི་ནི་ཅིག་ཁོང་ཡིན་ལེ། ང་མིན། ང་མིན། ཁོ་གཉིས་ཁོ་གཉིས་ད་ནི། ཁོ་གཉིས་ཡ་ཁོ་གཉིས་ལེན་ཡ་ཁྱེད་གཉིས། ཁོ་གཉིས་གསར་པ་ཁོ་གཉིས། རེད་རེད་རེད། རེད་རེད། དེ་རེད་ན་སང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 ་། ཁོ་གཉིས་འདི་ན་དེ་རེད་མ་རེད་ལེ། རེད་རེད་རེད་རེད། ང་གཞས་ལ་དགའ་པོ་དེ་དེ་རིང་ཁོང་ཚོ་སོང་སོང་། ཡ། མི་སྲིད་ཟེར་ན། དེ་མི་སྲིད། ཡིན་ཟེར་དགོས་ས་མ་འགྲོ་ཨ། ཉི་མ་ང་སྐད་ཡག་པོ་བཤད་ན་ཡོད་དེ། དེ་རེད་པ། ཁོ་མོ་གཉིས་ཀྱི་ཏན། བཀྲ་ཤིས་ཉི་མ་ཞིག་ལ་སྤུན་ཟླ་མཉམ་འཛོམས་ཤོག་ཨོ་དེ་ཡག་པོ་ཡོད། ཡ་ཡ་རེད་རེད་རེད། ཡ་ཁྱེད་རྣམ་པ་ཏོག་ཙམ་མར་ནས་འགྲོ། ཁོང་འདི་ཡང་ན་འདི་ན་ཡ་ཏོག་ཙམ་ཡར་འགྲོ། ཁྱེད་འདི་ན་ཡང་ན་ཏོག་ཙམ་ཡར་འདོན་གི་ཨོ་ཡ། ཁྱོད་ན་དེ། ཨོ། འདི་ནི་ལ་གཅིག་བླངས་ཚེ་མི་ཡར་མར་བརྗེ་ཆོག་གི་རེད་པ། བཀྲ་ཤིས་སྤུན་ཟླ་བཀྲ་ཤིས་ཉི་མ་ཞིག་ལ། ཡ། བཀྲ་ཤིས་ཉི་མ་ཞིག་ལ་སྤུན་ཟླ་མཉམ་འཛོམས་ཤོག་ཡ། དགའ་སྐྱིད་ཀུན་གྱི་བ་ནང་འཆར་ཡ་བ་ནང་འཆར་ཡ། ཉི་ཟླ་ལོ་རེ་ལོ་སོང་སྤུན་ཟླ་དགའ་སྐྱིད་འབྱོར་སོང་ཡ། དགའ་སྐྱིད་ཀུན་གྱི་བ་ནང་འཆར་ཡ་བ་ནང་འཆར་ཡ། བཀྲ་ཤིས་ཉི་མ་ཞིག་ལ་སྤུན་ཟླ་མཉམ་འཛོམས་བྱུང་སོང་། ཉི་ཟླ་ལོ་རེ་ལོ་སོང་སྤུན་ཟླ་དགའ་སྐྱིད་འབྱོར་སོང་ཡ། ཨ་ཁུ་བ་ཏི་ཀུན་འདུས་པ། ཨ་ཆུང་འཇིགས་པའི་གེ་སར་ཅན། འདུས་པ་ཡི་རྒྱལ་ཚ་ཅན། བུ་མོ་དང་ཚོ་ལོ་ཡོང་ལེ། སྤུན་ཟླ་འཕྲིན་ལས་ཞབས་བྲོ་ཅན། ཆོས་ཀྱི་རྒྱ་མཚོ་འགན་འཛིན་པ། ཨ་ཧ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 ། དགའ་བ་ལ་དགའ་བ་ལ། སྐྱིད་པ་ལ་སྐྱིད་པ་ལ། ཁོང་གིས་ཤེས་ད་དེ་ཅི་ཐུབ་རེད། དེ་ལྟ་རྒན་ཁོང་། ཁོང་དངོས་གནས་མཉམ་ཡིན། རེད་མཉམ་དུ་ཡིན། མཉམ་དུ་ཡིན། མཉམ་དུ་གང་ཡིན། མཉམ་དུ་གང་ཡིན། བརྩེ་བའི་ཕ་ཡིན་ཨེ་ཡིན། ཡ་རེད། དེ་ཁྱོད་ལོ་ཚོད་ཚོད་གཏོང་མ་ངས་ཡག་པོ་ཤེས་གི་མ་རེད་གོ། དང་ས་ཨ་ཡང་། ཨོ་ཆེ་ཐུ་ཤི། ད་བརྩེ་བའི་ཕ་ཡིན་ཁྱེད་གཉིས་ཀ་ཕ་ཆེ་གཏོང་ཤེས་རེད་པ། བརྩེ་བའི་ཕ་ཡིན། གཏོང་ཤེས་གི་རེད་པ། ཡོ་ཡོ་ཡོ། རེད་རེད། ཤོ་ལོ་ཀ་གཅིག་ཡིན་ན། ཡ། ཤོ་ལོ་ཀ་གཅིག་ཡིན་ཨ། རེད། བརྩེ་བའི་རང་གི་ཕ་ཡུལ་ལ་དེ། མི་ཤ་རི་ཁྲ་ཆུང་། ཨ་ཧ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 ། ཨོ། བཀྲ་ཤིས་བདེ་ལེགས། ཡ། ད་འདི་ན་ད་དུང་གཅིག་ལྷག་འདུག་ས་རེད་དེ། ཨོ་ཆ་རེད་ད་ཆ། ཅེ་ལེ་ཁྱེད་ལེ་ཨ་ཡི། མ་རེད། ཁྱེད་ཆ་རེད། མ་རེད་མ་རེད། མ་རེད། ངས་ཆ་ཡིན་ན་ས། ལགས་སོ་ལགས། ད་ཆོག་ཆ་ཡིན། ཡ་ཡ། ཆོག་ཆ་ཡིན། ས་རེད་ཆོག་ཆ་ཡིན། ཡ་ཁོང་ཡིན་ཡ་ཁོང་ཡིན་ཁོང་། ཡ་ཡ་ད་ངས་ཁྱེད་ལ་ཨོ་ལིན། ཨ་ནི། ཡ་ཁོང་གཉིས། རེད་ཁོང་གཉིས་ད་ཁོང་གཉིས། ས་རེད། ཁོང་གཉིས་ཁྱེད་གཉིས་ཁྱེད་གཉིས་ཁྱེད་གཉིས། ཡང་ན་འདི་ཡ་ཁྱེད་གཉིས་འདི་ན་མ་བལྟས་ཚེ་ན་ཡོད་གི་འདུག་འདི་ན། མ་ཆེ། ཨོ་ཡ། དེ་སྤུ་སྤུ་གི། ཡ། གླུ་དབྱངས་གང་ཡིན་ཟེར། ཨ་ཁུ་རི་ཁམས་པ། ཕ་ཡུལ་བསྟོད་པ་ཡིན་ཟེར་ལ་ཟེར། ཡ་ཡ་ཡ་ཨོ་ཡ་ཡ་ཡ། ཨོ་ད། ཨོ། ད་དཔེ་ཧ་ལས་པ་དེ་འདྲ་བཏང་སོང་ཨ། ད་ཡིན་ད་ཁོ་ཡིན། ཁོ་ཨེ། ཁོ་གཉིས་ཆ་ལས་བུ་གཅིག་བུ་མོ་གཉིས་ཆ་དེ་འདྲ་བླངས་འགྲིག་རེད་བ། ཁོ་གཉིས་ཆ་ལ་ཁྱེད་གཉིས་ཆ་ལ་དེ་འདྲ་བཏང་འགྲིག་རེད་བ། དེ་འདྲ་ཅིག་འདོན་ཐུབ་ས་རེད། དེ་འདྲ་ཅིག་བཏང་ན། མ་ཚད། མ་རེད། བུ་བུ་མོ་ཆ་ལ་གི་ཡག་པོ་འོ་རུ། བོད་ཡིག་བོད་ཡིག་གོ་རུ། ད་ཡག་འདྲ་གི་མཐོ་མིན་ཚིག་འདྲ་ནི་མ་རེད། རེད། ཟླ་འོད་འོག་གི་ཆུང་འདྲིས་ཡིན། རེད་ཨ། ངའི་རྒྱ་ཆ་ལ་ཡིན། རེད་ཨ། ཟླ་འོད་འོག་གི་ཆུང་འདྲིས། ད་ཕལ་ཆེར་ཚང་མ་གཏོང་ཤེས་ཀྱི་རེད། ལོ་ཁ་སེང་གེ་མེ་ཏོག་ཆུང་འདྲིས་ཁྱོད་ལ་བྱིན། ཆུང་འདྲིས་གང་འགྲོ་ས་ལ་སེམས་པའི་གངས་ལྗོངས་ཤོར་སོང་། སེམས་ལ་ཧ་ལ་བསམ་པའི་མི་དེ་དཀར་གསལ་ཟླ་བ་འདྲ་ལ། ནམ་མཁའི་དབྱིངས་སུ་བཞུད་ཀྱང་ལས་འཕྲོའི་ལམ་ཆུང་ཚིག་ལ་ཨེ་བྱུང་། བརྩེ་དུང་གི་ལམ་ཁ་རིང་ཡང་མི་ཚེ་ཚེ་ལ་འཛིན་པའི་ལོ་དང་ཟླ་བ་གཉིས་ལས་རིམ་པའི་སྣང་བ་མ་ཤོར། ཨོ་ཡ་ཡ་ཡ། ཁོང་གི་གཅིག་གཏོང་ཤོག་ད་ད། གཏོང་ཤོག་ད་འབེན་འགྲོ་ལ་ཁོང་རྣམ་པ་ཚོ་ག་ནས་འབེན་འགྲོ་ལ་ཁོམ་པ་མི་ལེ། ད་གཏོང་གི་ད་ནི། ད་ཅེ་ཀོར་ཡ་འབྱོར་ནི། ཡ་ཡ་ཡ། དེ་ནི་ཡ་ཁོང་ཅི་ཟེར་ཏེ་ཨོ་ཁོང་དོན་དེ་ད་ལ། ཨོ་ད་འབེན་འགྲོ་རོ། རེད། ད་ཁྱོད་གྲུབ་པ་ཡག་པོ་བཟོ་ཤོག་རྒན་ལགས། ཡ་ཡ་ཡ་རེད་རེད་རེད་ཡ། ཨོ་ཡ་དེ་ཚོ་གུ་རུ་ཨ་འདི་ལ་ད་འདི་ཁ་པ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 ་ཅོ་འགྲོ་ན་ཁོ། རྒན་རྒན་དེ་ཚོ་གོ་ཨ་དེ་ཚོ་གོ་ལ་ད་འདི། ད་དེ་འདི་ལ་ཁོ་རེ། ཇ་རིག་འཛིན་རྡོ་རྗེ། ཨོ་ཡ། ཇ་རིག་འཛིན་རྡོ་རྗེ། ཡ། ད་ཅི་ཟེར། ཡ་ཁོང་རྣམ་པ་ཚོ་འདི་ལ་ད་ཨོ་ཡ། ཇ་རིག་འཛིན་རྡོ་རྗེ། ཨོ་ཡ། ཅི་ཟེར་ཁོང་ས་གི་ཡག་པོ་ཟེར་ཇ་རིག་འཛིན་རྡོ་རྗེ་ཟེར་ཡ། ཨ་ནི་ཡ། ཡ་བེན་ད་ད་ཚང་མ་ཡ།